འཛིན་གྲྭ་12ནང་ལོགས་ལ་ཡོད་པའི་སློབ་མ་ཡོངས་ལ་སྔ་དྲོ་བདེ་ལེགས། ད་ཁ་སང་ང་ཚོ་སློབ་ཚན་འདི་23པ་ལ་འགྲོ་རེད་བ། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། འདི་ང་ཚོ་ཁ་སང་སློབ་ཚན་ནས་འགྲོ་ཚར་བ་བྱས། དེ་ནས་ད་ལྟ་བསྐྱར་ཁྲིད་དུ་ཞུ་བ་ཡིན་ན། ཡིད་དུ་འོང་བ་ལ་རེད་ར། ཡིད་དུ་འོང་བ་ལ་བའི་སེམས་པ་ལ་ཨེ་ཊེག་ཊིབ་ཚ་བོ་དེ་འདྲ་རེད་བ། སེམས་པ་ཁུག་ཡ་དེ་འདྲ། སེམས་པ་ཁུག་ཡ་དེ་འདྲ་གི་ཕ་ཚུ་ཆོ་སྣང་བ་འགྲོ་བོ་ཅ་ལག་དེ་འདྲ་གང་ཅ་ལག་མི་སྣང་བ་འགྲོ་བོ་རེད་བ། བུ་དེ་སྣང་བ་འགྲོ་བོ། བུ་མོ་སྣང་བ་འགྲོ་བོ། ཨེ་འདྲ་དུ་མཐོང་དུས་ཙམ་པ་ལ་ལ་རེད་བ། ཡུལ་དང་འཕྲད་པ་ན་ལ་ཕ་ཚུ་ཆོ་ཡུལ་ལ་དུས་ཙམ་པ་ཕ་ཚུ་ཆོ་སོ་སོར་མ་གོ་བ་ཆ་ཕ་ཚུ་ཆོ་མཐོང་བསྡད་དེ་རིགས་ཅིག་ཡོད་རེད་བ། འོ་དེ་གོ་དགོས་རེད་ད། ད་མཐོང་བསྡད་རིགས་ག་རེ་གོ་ནས་འགྲིག་རེད། མོ་བཱིལ་རྫིག་པོ་རེད་བ། མོ་ཊ་རྫིག་པོ། སོ་སོ་གི་ཆགས་བསྡད་ས། ཆགས་པ་སྐྱེ་བསྡད་ས་རེད་བ། མི་རྫིག་པོ་རེད་བ། ཨ་ནི་ཁང་པ་རྫིག་པོ། འོ་དེ་འདྲ་འདུག་ག་རེ་ཡིན་ཕ་ཚུ་ཆོ་ལ་ཡུལ་ན་ཕ་ཚུ་ཆོ་ལ་ཡོད་དེ་ཅ་ལག་དངོས་པོ་མི་ག་རེ་ཡིན་ནའི་རེད་བ། འཕྲད་པ་ན་འོ་དེ་འདྲ་མཉམ་པོ་ཐུག་པའི་སྐབས་སུ་ཞེས་པ། མཐོང་བསྡད་པའི་སྐབས་སུ་ཡང་ན་ཐུག་པའི་སྐབས་སུ། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། དབྱར་ཁ་གི་དུས་ཚོད་ལ་ཆར་པ་མང་པོ་བབས་དུས་ཙམ་པ་ལ་འཇའ་ཤར་གྱི་འདུག་བ། འཇའ་ཚོན་མདོག་བདུན་ཕྱིན་པ་ཅིག་ཤར་གྱི་འདུག་བ། འོ་དེ་འདྲ་ནང་བཞིན་སྙིང་རྗེ་མོ་ཞིག་མཐོང་གི་འདུག་བ་ལ། ཐག་རིང་པོ་ལ་དཔེ་འཇའ་ནང་བཞིན་དཔེ་སྙིང་རྗེ་མོ་མཐོང་གི་འདུག་བ་ལ། ཇི་བཞིན་དུ་ལབ་དུས་ཙམ་དེ་དང་གཅིག་པ་གཅིག་རྐྱང་རེད་ད་ལ། འདྲ་བོ་འདྲ་རྐྱང་རེད་ལ། ཕ་ཚུ་ཆོ་ལ་མི་སྙིང་རྗེ་མོ་མཐོང་ཡ་དང་རེད་བ། བུ་མོ་སྙིང་རྗེ་མོ་མཐོང་ཡ་དང་། བུ་སྙིང་རྗེ་མོ་མཐོང་ཡ་དང་། ཅ་ལག་རྫིག་པོ་དང་མོ་བཱིལ་ཨའི་ཕོན་འདྲ་བོ་དཔེ་སྙིང་རྗེ་མོ་རྫིག་པོ་དེ་མཐོང་ཡ་དེའི་སྐབས་སུ་ལ་སོ་སོ་ཡིད་འཕྲོག་གི་འདུག་བ་ལ། སེམས་པ་འཕྲོག་གི་འདུག་བ་ལ། འོ་དེ་འདྲ་ནང་བཞིན་འཇའ་ཚོན། དབྱར་ཁ་གི་དུས་ཚོད་ལ་ཆར་པ་བབས་པའི་དུས་ཚོད་ལ་འཇའ་ཤར་གྱི་འདུག་བ། འོ་དུས་ཚོད་དེ་ག་རེ་འཇའ་དེ་སྙིང་རྗེ་མོ་མཐོང་གི་འདུག་བ་ལ། ཆགས་པ་སྐྱེ་གི་འདུག་བ་ལ། འོ་དེ་དང་གཅིག་པ་གཅིག་རྐྱང་རེད་ལ། ཇི་བཞིན་དུ་ལ་སེམས་པ་གཅིག་པ་གཅིག་རྐྱང་རེད་རང་རེད་བ། མཛེས་པར་སྣང་ཡང་ཟེར་བ། འཇའ་དེ་ཁར་གཅིག་ཏུ་དཔེ་སྙིང་རྗེ་མོ་མཐོང་གི་འདུག་བ། རེན་བོ་དེ་དཔེ་སྙིང་རྗེ་མོ་མཐོང་གི་འདུག་བ། འོ་དེ་མཛེས་པར་སྣང་ཡང་ལ་སྙིང་རྗེ་མོ་མཐོང་གི་ཡོད་པ་ནང་བཞིན་གྱིས་ལ། བདེན་པར་མི་ལྟ་ཞིང་། འདི་ལ་བདེན་པ་ལྟ་གི་མེད་བ། འདི་དངོས་གནས་རེད་བསམ་གྱི་མེད་བ་ལ། འཇའ་འདི་དངོས་གནས་རེད་བསམ་གྱི་མེད་བ་ལ། ག་རེ་བྱས་ན་ན། འཇའ་དེ་ཁྱོད་རང་གི་འགྲམ་ལ་འགྲོ་བ་ཡིན་ན་འཇའ་དེ་ཡལ་འགྲོ་གི་འདུག་བ། ཐག་རིང་པོ་བལྟས་ན་འཇའ་དེ་དཔེ་སྙིང་རྗེ་མོ་མཐོང་གི་འདུག་སྟེ། འགྲམ་འགྲམ་འགྲོ་ན་འཇའ་དེ་ཡལ་འགྲོ་གི་འདུག་འཇའ་དེ་དོན་དངོས་ལ་ཡོད་མ་རེད། ཕ་ཚུ་ཆོ་དཔྱད་པ་བྱེད་ག་འགྲོ་ན་འཇའ་དེ་ཡོད་མ་རེད། དེ་ག་ནང་བཞིན་ཕ་ཚུ་ཆོ་མི་བུ་བུ་མོ་ཅ་ལག་དངོས་པོ་མོ་བཱིལ་མོ་ཊ་ཁང་པ་རྫིག་པོ། ག་རེ་རྫིག་པོ་མཐོང་བ་ཡིན་ན་ཡང་དེ་ཚོ་ཚང་མ་དོན་དངོས་ལ་ཡོད་མ་རེད་ད་ལབ་རེད། བདེན་པར་མི་ལྟ་ཞིང་། བདེན་པ་དུ་ལྟ་གི་མེད་བ། བདེན་པར་མི་ལྟ་ཞིང་ཞེན་ཆགས་སྤོང་བ་རྒྱལ་སྲས་ནི། ད་ཕ་ཚུ་ཆོ་དངོས་པོའི་གནས་ཚུལ་ཁོ་རང་ལ་མེད་པ་ཡིན་ན་ཨ་ནི་ཆགས་པ་སྐྱེ་དགོས་དོན་ཁོ་ཡོད་མ་རེད་བ། རེད་བ། ཆགས་པ་སྐྱེ་དགོས་དོན་གང་ལ་དངོས་པོ་ཁོ་མེད་རེད་བ། དཔེ་བཞག་ན་ཕ་ཚུ་ཆོ་མོ་བཱིལ་རྫིག་པོ་ཨའི་ཕོན་འདྲ་བོ་མེད་པ་ཡིན་ན་ཨ་ནི་ཁྱོད་ཨའི་ཕོན་ལ་ཆགས་པ་སྐྱེ་དགོས་ཡོད་རེད། ཆགས་པ་སྐྱེ་དགོས་རྒྱུ་མཚན་ཁོ་མི་འདུག་ག་ཟེར་ན་ཨའི་ཕོན་ཁོ་ཡོད་མ་རེད་བ། འོ་དེ་འདྲ་ནང་བཞིན་ཞེན་ཆགས་སྤོང་བ་ལ་རེད་བ། དོན་དངོས་ལ་ཕ་ཚུ་ཆོ་གང་ཡང་མི་འདུག་བསམ་པ་ལ་སོ་སོ་གི་ཕ་ཚུ་ཆོ་ཁ་ཆུ་རེད། སོ་སོ་གི་ཞེན་ཆགས་ཆགས་པ་དེ་ཚོ་མར་ཉམས་འགྲོ་གི་རེད། ཆགས་པ་དེ་ཚོ་མར་སྤང་དགོས་རེད་ར་བ་ད། འོ་དེ་འདྲ་སྤོང་བ་ཡིན་ན་རྒྱལ་སྲས་ལག་ལེན་རེད། བྱང་ཆུབ་སེམས་དཔའི་ཉམས་ལེན་ཆགས་ཀྱི་ཡོད་རེད་ཟེར། རེད་བ། འདི་ང་ཚོ་ཁ་སང་འགྲོ་ཚར་བ་བྱས། ད་དེ་རིང་23། 24པ་དེ་རེད་དོ། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཞིག་ལྟར། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། རེད་བ། སྡུག་བསྔལ་སྣ་ཚོགས། སྡུག་བསྔལ་ཚང་མ། རེད་བ། སྡུག་བསྔལ་ཚང་མ། All the sorrowful, all the suffering. རེད་བ། सभी दुख རེད་དོ། ཧིན་དི་དུ་ནི་सभी दुख རེད་བ། སྡུག་བསྔལ་སྣ་ཚོགས་ཚང་མ། སྡུག་བསྔལ་ད་ཨ་ར་ཨུ་རུ་ར་སྡུག་བསྔལ་ག་རེ་ག་རེ་ཡོད་པ་ཡིན་ན་རེད་བ། སེམས་པ་གི་སེམས་ཁྲལ་འདྲ་བོ་དང་རེད་བ། སེམས་པ་གི་ན་ཚ་འདྲ་བོ་དང་རེད་བ། གཟུགས་པོ་གི་ན་ཚ་ག་རེ་སྣ་ཚོགས། སྡུག་བསྔལ་ད་མདོར་ན་སྡུག་བསྔལ་ག་རེ་ཡིན་པ་ཡིན་ན་ཡང་རྨི་ལམ་བུ་ཞིག་ལྟར་ལ་རེད་བ། རྨི་ལམ་ནང་ལོགས་ལ་སོ་སོ་གི་གཉིད་ལམ་ནང་ལོགས་ལ་སོ་སོ་གི་བུ་ཤི་བ་ནང་བཞིན། རེད་བ། རྨི་ལམ་ནང་ལོགས་ལ་བུ་ཤི་བ་དང་དོན་དངོས་ལ་བུ་ཤི་བ་གཉིས་ཀ་ལ་ཁྱད་པར་ཡོད་རེད་བ། རེད་བ། རྨི་ལམ་ནང་ལོགས་ལ་བུ་ཤི་བ་དེ་རྨི་ལམ་རེད་མ་གཏོགས་དངོས་པོའི་གནས་ཚུལ་ལ་ཤི་ཡོད་མ་རེད་བ། འོ་འདི་ནང་བཞིན་རྨི་ལམ་ནང་ལོགས་ལ་བུ་ཤི་བ་ནང་བཞིན་གྱི་ལ་སྡུག་བསྔལ་དང་ཚང་མ། རེད་བ། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། འཁྲུལ་པའི་སྣང་བ་དེ། རེད་བ། ང་ཚོ་གི་སྡུག་བསྔལ་འདི་ཚང་མ་ག་རེ་འཁྲུལ་པའི་སྣང་བ་ག་ལ་གནས་འཇོག་རེད་ལབ། རེད་བ། ང་ཚོའི་སེམས་ཁྲལ་འདྲ་བོ་དང་ང་ཚོ་གི་དཀའ་ངལ་དང་ང་ཚོ་གི་ད་སྡུག་བསྔལ་རེད་བ། ང་ཚོ་གི་ད་སེམས་ཁྲལ་འདི་ཚོ་ཚང་མ་ག་རེ་ལབ་ན། འཁྲུལ་པའི་སྣང་བ། སོ་སོ་གི་ནོར་འཁྲུལ་ཤོར་ནས་བསམ་བློ་བཏང་སྟངས་དེ་འཁྲུལ་ནས། བསམ་བློ་ནང་འཁྲུལ་ནས་ཨ་ནི་བདེན་པར་བཟུང་ནས། ད་འདི་དངོས་གནས་བདེན་པ་རེད་བསམ་ནས་བཟོ་བ། ད་དངོས་གནས་ཁོ་ད་དཔེ་བཞག་ན་སེམས་པ་ག་ལབ་རེད། ཅིག་ནང་གི་སེམས་པ་ནང་ལོགས་ལ་སེམས་ཁྲལ་ཞེ་པོ་ཅིག་སྐྱེ་གི་འདུག་ན། སེམས་ཁྲལ་བསམ་བློ་བཏང་བ་ཡིན་ན་ཕ་ཡུལ་སེམས་ཁྲལ་སྐྱེ་ས་གི་ཡུལ་འདི་ཁོ་རང་དོན་དངོས་ལ་གྲུབ་མི་འདུག་བསམ་པ་ལ་འདི་གང་ལ་བཤད་ས་རེད། གང་ལ་ཤེས་བྱ་རྫོགས་པར་མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་ཟེར། ད་ཆོས་ཆོས་སྙིང་རྗེ་པོ་མཐོང་བ་དེ་ནང་བཞིན་བདེན་པར་ལྟ་གི་མེད་པ་ཟེར་བ། དཔྱད་པ་བྱེད་དུས་ཙམ་དོན་དངོས་ལ་ཁེ་ཁུག་ཅིག་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་འདྲའི་རོ་སྡུག་བསྔལ་དེ་ཁྱོད་རང་སྔན་མ་ནས་ཟིན་བསྡད་ཡོད་རེད་ཟེར་བ། འཁྲུལ་སྣང་འཁྲུལ་བའི་སོ་སོ་གི་བསམ་བློ་བཏང་སྟངས་མ་ཤེས་ནས་འཁྲུལ་ནས་ཨ་ནི་ད་འདི་དངོས་གནས་ཀྱི་བདེན་པ་རེད་བསམ་རོ། དཔེ་བཞག་ན་ད་སོ་སོ་གི་པཱ་ལགས་ཨ་མ་ལགས་ལ་བརྩེ་བ་ཞུ་ཡོད་རོ། ད་ཉི་མ་གཅིག་པཱ་ལགས་ཨ་མ་ལགས་གྲོངས་པའི་སྐབས་སུ་ག་རེ་བྱེད་ཀྱི་རེད་བསམ་སོང་། སྡུག་བསྔལ་ཞེ་པོ་སྐྱེ་གི་རེད་བ། ངའི་ཨ་མ་གྲོངས་སོང་། ངའི་པཱ་ལགས་གྲོངས་སོང་ནས་སྡུག་བསྔལ་ཞེ་པོ་སྐྱེ་གི་རེད་བ། འོ་འདི་ག་རེ་བདེན་པ་དུ་འཛིན། འདི་དངོས་གནས་ཁོ་རང་གི་རེད་ལབ་ཡ་རེད། ངའི་ཨ་ཕ་ཨ་མ་དངོས་གནས་ཁོ་རང་གི་ཡོད་རེད། ངའི་ཨ་ཕ་ཨ་མ་དངོས་གནས་ཁོ་རང་གི་གྲོངས་རེད། ད་འདི་དངོས་གནས་ཁོ་རང་གི་བདེན་པ་རེད། དེ་གི་ཡིན་དུས་ཙམ་པ་ལ་ང་འདི་སྡུག་བསྔལ་འདི་འཁྱེར་གྱི་ཡིན་ཟེར་བ། ཨ་ཕ་ཨ་མ་གྲོངས་པའི་སྡུག་བསྔལ་འདི་ང་ཡོད་ལབ་ནས་སེམས་པ་ལ་ཅིག་སྡུག་བསྔལ་ཅིག་སླེབས་འདུག་བ། སེམས་ཁྲལ་འདུག་འོ་དེ་ཚང་མ་ག་རེ་འཁྲུལ་སྣང་རེད་ལབ། འཁྲུལ་སྣང་འདི་བདེན་པར་བཟུང་ནས་སོ་སོ་གི་སྣང་བ་ལ་འཁྲུལ་བ་རེད་བ། ད་མདོར་ན་སྟོང་པ་ཉིད་ཀྱི་རང་བཞིན་བརྩི་དགོས་རེད། སྟོང་པ་ཉིད་ཀྱི་རང་བཞིན། ད་ལྟ་ང་ཚོ་མི་ག་རེ་ལབ་ན། ཅིག་ཚང་མ་ཡོད་རེད་ཡོད་རེད་ཡོད་རེད་བསམ་ནས་ཨ་ནི་ང་ཚོ་གི་ཁ་ལ་འོ་དེ། འོ་དེ་བསམ་བློ་འཁྱེར་ནས་རོ། ཡོད་རེད་ཡོད་རེད་བསམ་བློ་འཁྱེར་ནས་ང་ཚོ་གི་ད་སྡུག་བསྔལ་དེ་ལེན་བསྡད་ཀྱི་ཡོད་རེད་བ། ངའི་ཨ་མ་ཡོད་རེད། ངའི་ཨ་ཕ་ཡོད་རེད་ལབ། ཁྱོད་རང་གིས་ཉི་མ་གཅིག་དཔྱད་པ་བྱས་ནས་ཨ་ཕ་དངོས་གནས་འདུག་པས། ཨ་མ་དངོས་གནས་ཁོ་རང་གི་འདུག་པས་ལབ་ནས་དཔྱད་པ་བྱས་པ་ན། དཔྱད་པ་བྱེད་དུས་དོན་ངོ་ལ་མཐོང་ཡ་རེ་ཡོད་མ་རེད། ཨ་མ་ཡོད་མ་རེད། ཨ་ཕ་ཡོད་མ་རེད། ཨ་ཞང་ཡོད་མ་རེད། ཨ་ཁུ་ཡོད་མ་རེད། སུ་གཅིག་ཡོད་མ་རེད། སྟོང་པ་ཉིད་ཀྱི་རང་བཞིན་རེད་ལབ་ཡོད་པ། སྟོང་པ་ཉིད་ཀྱི་རང་བཞིན་ཡིན་དུས་ཙམ་པ་ལ་འདི་བསམ་བློ་ཁྱོད་རང་གི་སེམས་ཁྲལ་དང་སྡུག་བསྔལ་འཁྱེར་དེ་ཚང་མ་འཁྲུལ་སྣང་རེད། འཁྲུལ་སྣང་འདི་ག་རེ་ལ་ཁྱོད་རང་གིས་བདེན་པར་བཟུང་། དངོས་གནས་རེད་བསམ་ནས་དེ་འཁྲུལ་རྒྱུ་དེ་ཁྱོད་རང་གིས་དངོས་གནས་རེད་བསམ་ནས་ག་རེ་ཨ་ཐང་ཆད། ཐང་ཆད་མ་སོང་བས། ད་སྔོན་མ་ནས་ད་ཚེ་སྔོན་མ་སྔོན་མ་སྔོན་མ་ནས་ཁོ་རང་ཁྱོད་རང་འདི་རང་བདེན་པ་རེད་བསམ་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་ལྟ་ཡིན་ན་ཁྱོད་འོ་འདི་རང་བདེན་པ་རེད་བསམ་ནས་འགྲོ་བསྡད་ཀྱི་འདུག་ཐང་ཆད་མི་འདུག་བས། ད་ཨ་ཐང་ཆད། ཐང་ཆད་མ་ཐང་ཆད་ཡོད་རྒྱུ་རེད་ད། ཨ་ཐང་ཆད་ཟེར་བ། དེའི་ཕྱིར་དེ་འདྲ་ཡིན་དུས་ཙམ་པ་ལ། མི་མཐུན་རྐྱེན་དང་འཕྲད་པའི་ཚེ། མི་མཐུན་པའི་རྐྱེན། རེད་བ། མི་མཐུན་པའི་རྐྱེན་ཁྱོད་རང་གི་བདེན་པ་ཕ་ཆོས་ཆོས་དངོས་པོ་གནས་ཚུལ་ཚང་མ་བདེན་པ་རེད་བསམ་གྱི་བསམ་བློ་འཇོག་པ། འོ་དེ་གི་ཚང་མ་ག་རེ། སྟོང་པ་ཉིད་དང་མི་མཐུན་པ་ཆགས་ཀྱི་ཡོད་རེད་བ། དེ་སྟོང་པ་ཉིད་དང་བདེན་པ་དེ། ཕ་ཆོས་ཆོས་ཕ་མ་ཡོད་རེད་བསམ་ཡ་དེ། ཅ་ལག་དངོས་པོ་ཨའི་ཕོན་དང་མོ་ཊ་དེ་ཚོ་ཡོད་རེད་བསམ་ཡོད་པ། མོ་ཊ་དེ་ལ་ཆགས་པ་སྐྱེས་ནས། ཨའི་ཕོན་དེ་ལ་ཆགས་པ་སྐྱེས། རེད་བ། འོ་དེ་ཚང་མ་ག་རེ་འཁྲུལ་བ་རེད་བ། དོན་དངོས་ལ་ཡོད་མ་རེད་བ། དངོས་སུ་ལ་ཡོད་མེད་དུས་ཙམ་པ་ལ་སྟོང་པ་ཉིད་ཀྱི་རང་བཞིན་དང་མི་མཐུན་པའི་རྐྱེན་ཆགས་སོང་། མི་མཐུན་པ་དགག་བྱ་ཆགས་ཡོང་གི་རེད། འོ་དེ་འདི་དང་འཕྲད་པའི་མཉམ་པོ་ཐུག་པའི་སྐབས་སུ། འཕྲད་པའི་ཚེ་ལ་ཐུག་པའི་སྐབས་སུ་འཁྲུལ་པར་ལྟ་བ་དེ་ཟེར་ལ། ལམ་སང་ག་རེ། ཨོ་འདི་མི་འདུག་ད་ཟེར་བ། མོ་ཊ་རྫིག་པོ་འདི་མི་འདུག་ད་ཟེར། མོ་བཱའིལ་རྫིག་པོ་འདི་མི་འདུག་ད་ཟེར་བ། ཕ་མ་གཉིས་མི་འདུག་ད་ཟེར། དེ་འདྲ་ཡིན་དུས་ཙམ་ཕ་མ་གཉིས་མེད་པ་ཡིན་ན་ཕ་མ་གཉིས་ཀྱི་གྲོངས་པའི་སྡུག་བསྔལ་འདི་ཡང་འཁྲུལ་པ་རེད་ད་ཟེར། རེད་བ། འོ་དེ་འཁྲུལ་པ་རེད། འོ་དེ་འདྲས་ཀྱི་འཁྲུལ་པ་ལྟ་བ་ཡིན་ན་ཨ་ནི་ག་རེ་སོ་སོར་སྡུག་བསྔལ་ཉུང་རུ་འགྲོ། རེད་བ། ཨ་མ་ཨ་ཕ་གྲོངས་སོང་བསམ་པའི་གི་སེམས་ཁྲལ་དེ་སྡུག་བསྔལ་དེ་ཉུང་རུ་འགྲོ། འོ་དེ་འདྲས་ཀྱི་འཁྲུལ་པ་ལྟ་ནས་རེད་བ། ཡ་ཨ་ནི་ག་རེ་བྱང་ཆུབ་སེམས་དཔའི་གི་ཉམས་ལེན་བྱ་དགོས་རེད་ལབ་པ། མདོར་ན་སྟོང་པ་ཉིད་ཀྱི་རང་བཞིན་དུ་བལྟ་དགོས་རེད་མ་གཏོགས་ཚང་མ་བདེན་པ་རེད་དངོས་གནས་རེད་ལབ་ནས་བསམ་བསྡད་ཡ་ཡོད་མ་རེད། རེད་བ། ད་དེ་ཡིས་ཁྱོད་ཚོ་ཡིད་ཆེས་བྱས་ཏེ་ཁག་པོ་རུ་ཆགས་ས་རེད། གང་ཟེར་ན་ང་ཚོ་གི་ཀླད་པ་ནང་ལ་ཚང་མ་ཕ་མ་ཡོད་རེད། ཨ་ཕ་ཡོད་རེད། ཨ་མ་ཡོད་རེད། ཨ་ཞང་ཡོད་རེད། ཨ་ཁུ་ཡོད་རེད། ཅོ་ཅོ་ཡོད་རེད། ཨ་ཅེ་ཡོད་རེད། ཚང་མ་ཡོད་རེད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 ་དེ་འདྲ་བསམ་འགྲོ་བསྡད་ཀྱི་ཡོད་རེད་བ། དེ་གས་ཏེ་སི་ཀླད་པ་ནང་ལ་འཛུལ་ཏེ་ཁག་པོ་རུ་ཆགས་ཀྱི་རེད། དང་པོ་དཔྱད་པ་བྱེད་པ། སོ་སོ་གི་རིག་པ་གི་དཔྱད་པ་བྱེད། དངོས་གནས་ཁོ་རང་ག་འདི་རེད། ཡང་ཁྱོད་རང་ཨ་མ་ག་འདི་རེད། ཨ་མ་གི་གཟུགས་པོ་འདི་ཁྱོད་ཨ་མ་རེད། རེད་བ། ཨ་མ་འདི་རྣམ་ཤེས་འདི་ཁྱོད་ཨ་མ་རེད། རེད་བ། ཨ་མ་འདི་ཡང་ན་ཨ་མ་མིང་འདི་ཁོ་རང་ཁྱོད་རང་ཨ་མ་རེད། དེ་དཔྱད་པ་བྱེད་ད། དེ་དཔྱད་པ་བྱེད་དུས་ཙམ་པ་ལ་དོན་དངོས་ལ་ཨ་མ་ལ་མཐོང་ཡ་ཡོད་མ་རེད། རེད་བ། ཨ་མ་ལ་དེ་མིང་མཚན་ཉིད་ཀྱི་ཡོད་མ་རེད། དེ་འདྲ་གི་སྟོང་པ་ཉིད་ཀྱི་རང་བཞིན་དུ་ཁྱོད་མི་མཐུན་པའི་རྐྱེན་ཆགས། མི་མཐུན་པའི་རྐྱེན་དང་འཕྲད་པའི་ཚེ། རེད་བ། དེ་འདྲ་གི་འཕྲད་པའི་ཚེ་ལ་ཐུག་པའི་སྐབས་སུ་ཨ་ནི་ག་རེ་བྱེད་དགོས་རེད། འཁྲུལ་པར་ལྟ་བ། རེད་བ། འོ་དེ་ཚོ་ཚང་མ་ཁོ་ནོར་འཁྲུལ་དེ་ཡིན་པ། རེད་བ། འོ་དེ་ཚོ་ལྟ་དགོས་རྒྱུ་མཚན་ག་རེ། སོ་སོ་གི་སེམས་པ་ནང་ལོགས་སྡུག་བསྔལ་དེ་ཉུང་རུ་འགྲོ་ཡ་གི་ཆེད་དུ་རེད། རེད་བ། དཀའ་ངལ་དང་སྡུག་བསྔལ་དེ་ཚོ་ཉུང་རུ་འགྲོ་ཡ་གི་ཆེད་དུ་ཨ་ནི་འཁྲུལ་པར་ལྟ་བ། འཁྲུལ་པར་ལྟ་དགོས་རེད་ད། ནོར་འཁྲུལ་དེ་ལྟ་དགོས་རེད་ད་ཟེར་བ། རེད་བ། ཨ་འོ་ང་ནོར་འདུག་ད། དོན་དངོས་ལ་དཔྱད་པ་བྱས་ན་སུ་གཅིག་ཡང་མི་འདུག་ད་ཟེར་བ། དེ་འདྲ་ཡིན་དུས་ཙམ་པ་སྟོང་པ་ཉིད་ཀྱི་རང་བཞིན་རེད་ཤག་འོ་དེ་འདྲ་ལྟ་བ་ཡིན་ན་ཨ་ནི་རྒྱལ་སྲས་ལག་ལེན་དང་བྱང་ཆུབ་སེམས་དཔའི་གི་ཉམས་ལེན་རེད་ལབ་ཡོད་རེད། འོ་ཡ། འཛིན་གྲྭ་12ནང་དུ་སློབ་མ་ཡོངས་ལ་དེ་རིང་སློབ་ཚན་འདི་ལ་ཙམ་བྱ་ཡ་བྱས། ཨ་ནི་དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་རེད་ཅེས་ཞུ་རོགས།